བཀྲ་ཤིས་བདེ་ལེགས། ནི་ང་དཔལ་ལྡན་མིན། དཔལ་ལྡན་དངོས་གནས་དེ་ད་ལྟ་ལྷ་ས་ནས་ངས་ཡར་ཁྲིད་ཞིག་ཡར་ཁྲིད་སླེབས་ཡོད་དེ། དཔལ་ལྡན་དངོས་གནས་དེ་དེ་འདུག་རྩེད་མོ་རྩེ་ཡིན། ད་རིང་ང་གཉིས་གཉིས་ནི་ད་འདི་ལ་ལྟ་ན་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ང་གཉིས་དེ་ཐུག་པ་གི་ཁ་ཚ་བོ་ཐུག་པ་ད་ཀོ་རི་ཡ་གི་ཐུག་པ་རེད། ད་2X་Spicy Ramen ལ་འོ་འདི་ག་ཅིག་ཅེ་ལེན་ཇི་ཅིག་བྱེད་ཡིན། ང་གཉིས་ད་སུ་མགྱོགས་པ་ཟ་གི་འདུག་ལྟ་ཡིན་ར། སྤྱིར་བཏང་གི་ང་གཉིས་ནམ་རྒྱུན་འདི་ཟ་ཡ་ཟ་གི་ཡོད་དེ་ནི་སུ་པན་ཚང་མ་བླུག་གི་མེད་པ། སུ་པན་ད་ཕྱེད་ཀ་འགྲོ་བླུག་ཏིས་འགྲོ་བླུག་འདི་འདྲ་ཡང་ཅིག་ཟ་དེ་ར། ད་ད་རིང་ང་གཉིས་སུ་པན་ཚང་མ་བླུག་ར། ཨ་ནི་སུ་གི་མགྱོགས་པ་ཟ་གི་འདུག་ལྟ་ཡིན་ར། ཨ་ནི་སུ་ཤོར་བ་ཡིན་ན་ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱོད་ཚོ་གཟིགས་རོགས་གནང་། ང་གཉིས་ཀྱི་ནད་པ་ཆོབ་ཚོ་བེད་ཀུར་གྲོད་ཁོག་ནང་ནས་ཏུ་རུ་ཤོར་ཡ་ཡོད་ཀྱི་ནད་པ་ཅིག་བཏང་ཡིན། བྱས་ཙང་ཁྱོད་ཚོ་འདི་ཚང་མ་གང་ནས་བཀུག་འདུག་ཚང་མ་གཟིགས་རོགས་གནང་། ཨ་ནི་དུས་ཚོད་མ་འགོར་བ་ཆེད་དུ་ང་གཉིས་ཁ་ཐུག་སི་ཊར་ཊི་བྱེད་ཡིན། འདི་ལོས་རེད། འདི་ལོས་རེད་ད། དེ་རང་ངོ་སི་ཊར་ཊི་བྱེད་ད་མཉམ་དུ་ཟ་ཡ་རེད་ད། ཨ་རེ་ཟ་ཡ་འོ་མཉམ་དུ་འདི་འོ་ཟ་ཡ་ད། ཁྱེད་གཉིས་དེ་ཚོ་འདི་ལ་མ་བླུགས་ཤིག་ལ། རྒྱ་མཚོ་བ། རྒྱ་མཚོ་མ་གོ་དེ་རེད་ས་དེ་བཟོས་བྱ་ད། ཚང་མ་ལོས་རེད་ད་ཀྱི། ཕུ་ལོས་རེད་ད། ཁོང་སེམས་ཕོ་ན་ན། ང་ཞིག་ཟ་དགོན་ཆུ་སུམ་ཞིག་ཚང་མ་ལོས། ད་ང་གཉིས་ཀྱི་སྤུ་གུ་ད་ལྟ་གཉིད་བཞག་ཡིན་པ། ཨ་ནི་སྤུ་གུ་ལ་ཁ་ལག་འབྲས་དང་ཉ་སྤྲད་ཡིན་པ། ང་གཉིས་ད་དགོང་དག་ཁ་ལག་ཟ་ཚར་ཡིན་ར། ད་དེ་ངས་ཁོ་ལས་ཀར་གུང་སེང་སྐབས་ལ་ཨ་ནི་ངས་བརྙན་ཐུང་བཟོ་ལབ་ཡ་གཞན་ད། ལས་ཀ་འགྲོ་དེ་དུས་ནི་བརྙན་ཐུང་བཟོ་ཡ་དེ་ཡང་དཀའ་ལས་འཕྲད་ཀྱི་འདུག་སྤུ་གུ་ལྟ་བརྙན་ཐུང་བཟོ་ཅིག་བྱེད་དེ་ན་དེ་མགོ་ན་བཅུག་ད། ཚང་མ་བླུགས་ཡིན་ད་དེ། གཙང་མ་གཙང་རྐྱང་བླུགས་ཡིན་ད། ཡུལ་ཤེས་མེད་བླུགས་ཡིན་ད་འགྲོ་གི་རེད། ཕར་སྟོན་དགོས་ར་ཡིན་ཡིད་མ་ཆེས་ན། ཏོང་ཏིང་ཏོང་ཏིང་ཏོང་ཏིང་། ཏོང་ཏིང་ཏིང་ཏིང་། ཨ་ནི་སྤུ་གུ་ཆུང་བ་དེ་དེ་ལ་གཉིད་བཞག་ཡ་ཁོ་ལ་འོ་མ་སྤྲད་ཚར་ར། ཅ་ཅི། ཅ་ཅི། ཅ་ཅི་ཞེས་ཨ་ཕ་མ། ད་ཁྱོད་ཚོ་འདི་གང་ནས་ལྐུགས་འདུག་ལྟ་ར་བྱ། མཐའ་མ་དེ་ང་གཉིས་ནད་པ་ཆོབ་ཚོ་ཞུ་སྟོན་བཏང་ཡིན་ད། ནད་པ་འདི་ག་རེ་བཏང་ཡིན་མིན་ད་ལྟ་ལབ་ཡ་མེད་ར། ད་དངོས་གནས་རྒྱག་གི་ཁེ་སར་ད། ང་ཐོག་ཆེན་ཇོར་མོ་ཆེན་དེ་དེ་ཞེ་ན་རེད་འདུག་དེ་དེ་ཚ་བོ་ཚ་བོ་ཞུ་སོར་ད། དང་པེག་ཏེ་ཅི་བཏང་ད་ཡོད་ཞེ་ན་ཚོ་ཀུན་སྤྱོད་སུན། རྫུན་མ་ཟ། ཀ་མ་ཀམ་པར་སི་རི་བྱེད་ད། དེ་ཅི་ཉེ་བ་དེ་ལེན་ད། ཨ་ལེ། ནོ། ཀམ་པར་སི་རི་བྱེད་ད་ཁྱེད་རང་། ཁྱེད་རང་། དེ་འདྲའི་མགྱོགས་པོ་ད་ཟ་ཐུབ་ས་མ་འདུག་སྣབས་ཐུག་གོ་དེ། ཤུགས་ཡ། ད་འདི་ང་གཉིས་གཉིས་ཁ་ཚིག་ན་འོ་མ་དང་ཁོ་ཇུས་ཞུ་རེད། ད་འདི་བཏུང་ཡ་ཡོད་མ་རེད། ད་ཤོག་ཚར་ན་བཏུང་ཡ་རེད། བཏུང་ཉིན་དེ་ཤོག་ཚར་ད། ད་ཅ་ལེ་ཨ་འདོད་ཐོག་ད་ཟིག་ར། ཡ། ད་འགྲིག་ར། གཅིག་གཉིས། གཅིག་གཉིས་གསུམ། ཐོབ་པའི་ཀུན་སྤྱོད་སུན་ཐོབ་པའི། ཇོ་ཇོ་ཟ་རེ་མི་ཐུབ། ཡིན་མ་རེད། ཙ་ནི་ཡག་པོ་ཞིག་བྱེད་ད། ཡག་པོ་ཞིག་བྱེད་མི་དེ་གཅིག་རེད། ཁྱོད་ཤོར་གི་ཡང་། ཡང་། གྲོང་ར་ལ་ར་གི་མོ་ཤོན། མ་རེད། ཕོ་ལན་རེ་ཞིག་གི་ཟ་ན། ཞེ་དྲག་ཞེ་དྲག་མི་འདུག་ཨ་དེ། ཚང་མ་བླུགས་ཏེ་ཆ་ཆ་ག་བླུགས་འདྲ་བོ་རེད། འདི་ཀྱི་མ་འགེབས་བྱ་ཡ་མི་འདུག་གི་ཚ་བོ་མང་ཚ། སོ་རྒྱག་རོགས་ཟེར་གི། འདི་ལུས་འདུག་པ། སོ་རྒྱག་མི་རྒྱག་རང་། ད་ང་ཤོར་ཡ་རེད་ཞེས་ཁོང་གསུངས། ཏིས་ཀ་ག་རེ་འདུག་ཟ་ན་གུ་ཞིག་ང་མ་ཤོར་ཆེན་ཡོད་རེད། ཨ་མ་གི་གུའི་གོ་ཡ་རེད་ད་ཏིས་ག་ལེ་ཟ་ད་གུ་ཞིག་ནི་ལ་ཡ། ད་འདི་པ་ཚ་གི་འདུག་ད། ག་ཅི་བཟོ་ར་ཡང་། ད་ཟ་མེད། ངས་ཏིག་པོ་ད་ཏིག་སུ་ལྷ་མི་ད་ཕ་གཅིག་བསྟན་ད་ཡ་དང་པོ། སྐམ་སྐམ་བཞག་པ་ད། ད་འདི་ལ་གཙང་ས་ཡ་མ་རེད། ད་ལི་དང་མ་ནི། ད་ང་རེད། ཨ་མ་འོད་ཞིག་སྣ་ཚོགས་ག་རེ་དེ། ཨ་མ་མ། ད་འདི་ཁྱོད་ང་སྡུག་པོ་འདྲ་ཞིག་ཇོ་རོང་པོ་འདྲ་ཞིག་ནམ་ཅག་ཏུ་ཞིག་ད་སྡུག་པོ་འདྲ་པར་ཅིག་རྒྱག་འོ་ལོ་འདི་སྐུ་ནས། མ་ཏོ་ཏེ་ཏེ་ཏེ། ངས་ཅི་འདུག་མ་ཐུབ། ཨ་ཅག་འདི། ང་མིག་ཚ་འདུག་ཁ་ཐུམ་འདི་གཙང་མ་ར། བོར་མ་ཐུབ། ཡོད་ན་ད་འདི། ཨའོ། གསང་སྤྱོད་བརྗོད་པ། ང་ཐོབ་སོང་། བྱས་ཙང་ངས། བྱས་ཙང་ངས་ཁོ་ལ་ནེའོ་བཏང་ཡིན་ཁྱེད་ཚང་མ། ལྟད་མོ་འདི་ཚང་མ་བར་དུ་གཟིགས་རོགས་གནང་། ད་ལྟ་ཁྱོད་ཚོ། ཕོ་ནེའོ་ཚོ་ལྐུགས་པ་ཟིན་ས་ད་དགོང་ཚོ་སྐད་བཤད་ལ། ཅ་ཏུ། ག་ཅི་ཟེར་བ། ཏིས་ཏེ་ཏེ་ཨ་ཏིས་ཏེ་མ། ངས་ནེའོ་ག་རེ་བཏང་གི་ཡོད་ཁྱོད་ཚོ་ལ་སྟོན་དགོས། ད་མིག་ཆུ་ཅིག་ད་ལས་དོན་དགོས་ཏེ། ཨོ་ཚང་མ་ལོ་ནི་ང་གཉིས་ཀྱི་ནད་པ་དེ་ཝ་བེ་དེ་ཟ་ཚར་བ་དེ་ལ་ཁ་ཐུག་ནད་པ་བཏང་བཟོས་བཞག་ཡིན་པ། བྷི་རེག་ཅེས་མ་དེ་ནི་ད་ཁོ་རང་ཁ་ཚ་དང་ཚ་བཞིན་པའི་སྒང་ནད་པ་དེ་ཁྱེར་ར། ད་ནད་པ་དེ་ང་ཚོ་པུས་མོ་དེ་མར་སྒུར་ར་ནི་ལག་པ་དེ་ཕར་བརྐྱངས་ཨ་འདྲ་རོ་བྱས་ནས། ཆུ་གཉིས་དེ་ཁྱེར་རེད། ཆུ་དེ་ལི་ཊར་1་དང་5་བྱེད་རྒྱུ་དེ་རེད་ནི། ད་སྦག་སྦག་སྐར་མ་5་ཏག་ཏག་ཁྱེར་རེད་ཁོ་ནད་པ་དེ་ཡ། ཨ་ནི་ངས་དེ་ལ་སྐར་མ་བཀག་བཞག་ཡོད། སྐར་མ་དེ་ད། སྐར་མ་དེ་བཀག་བཞག་རེད། ཝན། ད་ཨ་པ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 ་བསྟན་འཛིན་ཡག་པོ་ཞིག་ལྟ་ཨ། ཊུ། ཐི་རི། ག་འདྲ་དེ་ལྟ། སི་ཊར་ཊི། ཏིས་མ་སྒུག་ཅིག་ཧུར་ད་གི། ད་ཅི་ཡང་མ་སྒུག་དེ་གམ་དེ་ག་གི། ཏིས་མ་སྒུག་དཀོན་མཆོག་སྒུག་ཧོ་ཏིས། ང་ལ་དེ་ཐུག་ཡོད་གོ་འདུག་དཀོན་མཆོག་གསུམ་དེ་ཐུག་ཡོད་འདུག་སྐར་མ་5་ལ་ཅང་སྐོར་མི་འདུག་ཡ། ད་ཁོ་སྐར་མ་ག་ཚོད་བསྡད་ཀྱི་འདུག་ལྟ་ཡར་ད་ང་དེ་ལ་སྐར་མ་སྒྲིག་བཞག་ཡོད་ར། སྐར་མ་དེ། སྐར་མ་དེ་སྒྲིག་འདུག་ག་ལ་ཡིན། སྐར་མ་1་འགྲོ་སོང་1་འགྲོ་སོང་ལབ་བྱས། སྙིང་རྗེ་ད་ད་རེས་སྡུག་པོ་མཐོང་སོང་། ཝ་བེ་འདི་སྡུག་པོ་སྤྲད་འདི་གང་འདི་གི་སྡུག་པོ་ཅིག་སྤྲད་ད་མྱངས་སོང་། ཐུ་རི་ཤོར་ས་ད། ད་རྗེས་མ་ནས་ཁོ་བྲོས་སར་ད་སྐྱོ་པང་འདི་བྲོས་སར་རེད། རྗེས་མ་ནས་རྩེ་ག་ལས་ས་མ་རེད། ཚེ་ལ། ཚུ་མ་ལས་པ་ཚུ་མ་ལས་ཨ་འདི་དེ་ཨ། ད་ད་རེས་དགོངས་དག་ལོ། ནེ་བ་དེ་མ་བཏང་རང་ད་ཐུག་ཚེ་ཁྱོད་རང་རྩེད་མོ་དེ་ཨེག་སེབ་བྱེད་ས། སྐར་མ་1་འགྲོ་སོང་། གཅིག་འགྲོ་སོང་། ད་ཁྱོད་རང་ག་ཚོད་བསྡད་ཐུབ་ན་བསྡད་ད་སྙིང་རྗེ་སྐར་མ་5་བསྡད་ཐུབ་མ་སོང་ལ་ཟེར། སྐར་མ་5་ཅང་སྐོར་མི་འདུག་སྐར་མ་3་ད་བསྡད་ཐུབ་ཟེར་ར། ར་དེ་ཚེ། ད་ཁྱོད་འདི་བསྡད་མ་ཐུབ་ན་ནེ་བ་གཞས་ཅིག་བཏང་ཡ་ངས་འདི་བཀར་བཏང་ཤོག་ན་གི་ལ། དཀོན་མཆོག་ལས་སྐར་མ་2་བསྡད་ནས་གཞས་བཏང་ཡ་རེད་ད། སྐར་མ་2་བསྡད་ནས་གཞས་བཏང་ཡ་རེད་ད། སྐར་མ་2་ཚང་མ་གཟིགས་རོགས་གནང་། སྐར་མ་2་འགྲོ་འགྲོ་འདུག་དེ་སྐར་མ་1་དང་སེ་ཀེན་31་རེད་ད། ཡོད་ཤི་མ་བཟོ་འདུག་ག་རེ་ཁྱེད་རང་ཚོ་སྐར་མ་5་བསྡད་ད་ན་ལོ། ང་བསྡད་མེད་ང། ཁྱེད་ཚོ་ལྟ་ཉན་དེ་ཚོ་འདི་ཊ་རའི་ཅིག་བྱེད་ད་ར། སུ་གིས་དེ་ད། ཁྱེད་ལ་ཕ་རྒྱ་ཕ་རྒྱ་ཨ་ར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 ། ད་འགྲིག་ད་མ་མ། ད་ང་ཡོང་ས་མ་རེད། ཡོང་ས་མ་རེད། སྙིང་རྗེ་སྐར་མ་2་འགྲོ་མ་སོང་ཡིན་ནའི་ཁྱོད་རང་ད་བསྡད་མ་ཐུབ་ཡོད་དཀོན་མཆོག་འགྲོ་མ་སོང་། ད་སྐར་མ་2་འགྲོ་འགྲོ་འདུག་ད་ཡོང་ས་མ་རེད། དཀའ་ལས་རྒྱབ་དཀའ་ལས་རྒྱབ་ད་སྐར་མ་2་འགྲོ་འགྲོ་འདུག་སྐར་མ་5་ནི་སྐར་མ་2་མི་བཟོས་མེད་བ་ནི། ཁོ་ལ་གཞས་ཅིག་བཏང་སྤྲད་ཤག་ཡིན། ད་ཡོང་མ་སོང་། ད་ཚར་སྐར་མ་2་ཚར། ད་གཞས་བཏང་། ད་གཞས་བཏང་གཞས་གར་བཏང་ད་གཞས་གར་བཏང་ད། གཞས་ག་རེ་བཏང་ན་ས་མ་བཏང་ད། ཁམས་པའི་ཕོ་གསར་ལ་དེ་བཏང་། ཐུང་ཐུང་ཞིག་བཏང་། ཁམས་པའི་ཕོ་གསར་ལོ་བརྒྱ་ནི་ཡོད། ལས་དང་ལོང་པ་དར་བའི་རྟེན་འབྲེལ་ཡོད། ཕ་མ་བཟང་པོའི་བསླབ་བྱ་སེམས་ལ་ཞོག་བུ་ཆུང་ང་ར་ར་ར་ཞེས་པ་ཤེས་མེད། ཚང་མ་ལོ་ད་ད་རིང་ང་གཉིས་གཉིས་ཀྱི་ཐུག་པ་ཅེ་ལེན་ཇི་དེ་ཁྱོད་ཚོ་གི་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་ང་གཉིས་དེ་ལ་རྒྱུག་སྡོད་ཡིན། ཚང་མ་ལ་ཐུགས་རྗེ་གནང་། ངས་ཅོ་པང་དེ་ལ་ཐུགས་རྗེ་གནང་ཅིག་ལབ་རྒྱུ་ཡིན། ཅོ་པང་དེ་ད་རིང་ངས་སྐད་བཏང་བཞག་ཡིན་ད། ཨོ་ད་ཉེས་པ་དེ་ཡག་པོ་མི་འདུག་ཉེས་པ་དེ་སེམས་ལས་ཆེད་དུ་ཟིན་མ་རེད། ང་ཚོ་ཧྥུ་རོག་རྒྱམ་ལ་འདུག་གི་འདུག་ཧྥུ་རོག་རྒྱམ་ལ་ཆོ་མེད་ཤོག་འོ་དེ་ལ་འདུག་གི་འདུག་ཨ་ནི་འདིར་མཚམས་ཐེངས་ཤ་ར་མ། མཚམས་བཞག་ཡིན། ཐུགས་རྗེ་གནང་། ཨ་ནི་ཁར་ས་དེ་ཚོགས་ཞུགས་བྱེད་རོགས་བྱེད། ད་ག་རང་ཡིན། ཚེ་རིང་། ཨ་ནི་like, share, subscribe, comment གང་མང་མང་སྤྲད་རོགས་གནང་། མི་ཁ་ཤས་ང་གཉིས་མདུན་ངོས་བརྙན་ཐུང་དེ་ལ་ཨ་ནི་ཁྱོད་གཉིས་གཉིས་ཀྱི་ག་འདྲས་ཐུག་ཡོད་མེད་དེ་ཚོ་བཤད་ལ་ནི་ཁ་ཤས་ཀྱིས་ཀོ་མེན་ཊི་བྲིས་ཤག་ར། འདི་ད་ད་ལྟ་བཤད་ཡ་མེད། ཏིས་སྔ་དྲགས་ཤག་འདི་གང་ལ་དུས་ཚོད་དེ་འདི་དེ་ཚོ་བཤད་ལ་ཡང་ཏིས་དུས་ཚོད་ལྷོད་ལྷོད་ཡོད་དེ་འགྲོ་བཤད་ན་ཡག་པོ་འདུག་ཡང་སྤུ་གུ་གསུམ་ཡོད་ར། འདི་གང་ལ་སྤུ་གུ་གསུམ་ཆ་ཆུང་ཆུང་རེད། བྱས་ཙང་ག་ལ་རེད། འདི་འདུག་ག་རེད། བཤད་ལ་དཀའ་ལས་འདུག་ཨ། སྤུ་གུ་གསུམ་ཡོད་དུས་སྤུ་གུ་ལྟ་བ་ར། ཉིན་གཅིག་དུས་ཚོད་ལྷོད་ལྷོད་ཡོད་དུས་ཁྱོད་ཚོ་ལ་བཤད་ཡིན་ད། ཚང་མ་ལ་ཐུགས་རྗེ་གནང་།